དེ་ཡང་སྤྱི་ཟླ་8པའི་ཚེས་23གྱི་དགོང་དྲོའི་ཆུ་ཚོད་7པའི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་སྟོན་འཁོར་རྣམས་ཨ་རི་ནས་མཁའ་ལམ་བརྒྱུད་ཛུ་རིག་གནམ་གྲུའི་ཐང་དུ་ཞབས་སོར་འཁོད་སྐབས། འབྲེལ་ཡོད་དབུ་ཁྲིད་རྣམས་ཀྱིས་ཕེབས་བསུ་ཞུས་ཏེ། བཞུགས་ཡུལ་ཧིལ་ཊོན་གསོལ་མགྲོན་ཁང་གི་མདུན་ཕེབས་མཚམས། མི་མང་1000ལྷག་ཙམ་གྱིས་ཕྱག་ཏུ་སྲིད་ན་རིང་བའི་མཇལ་དར་མཐོན་པོར་བསྒྲེངས། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཟློས་གར་ཚོགས་པའི་འཁྲབ་སྟོན་བཀྲ་ཤིས་ཞོལ་པས་གཞུང་བསྲངས་ཏེ་ཕེབས་བསུ་གཟབ་རྒྱས་ཞུས་སོང་། མཚམས་དེར་གུས་པ་གསར་འགོད་པས་མཛད་འཆར་གོ་སྒྲིག་གནང་མཁན་སུད་སི་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་སུ་མཛད་འཆར་གྱི་སྐོར་ལ་བཀའ་འདྲི་ཞུ་གི་ཡིན། མཛད་འཆར་ག་རེ་ག་རེ་ཡོད་དམ། ལགས་རེད། ད་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚུར་སུའི་ཙི་ལན་གྱི་མངའ་སྡེ་ཛུ་རིག་ལ་ཆིབས་བསྒྱུར་གནང་ནས་ཞབས་སོར་འཁོད་གྲུབ་གནང་སོང་། ཨ་ནི་རྩ་བའི་གི་ད་སང་ཉིན་ཉིན་མོ་འདི་སྐུ་ངལ་གསོ་ཡ་བྱས། ཨ་ནི་འདི་ནས་གནངས་ཉིན་གུང་ཉིན་མོ་འདི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་སྒྲིག་འཛུགས་ནས་གསོལ་འདེབས་ཞུས་པ་ནང་དང་། ཨ་ནི་བརྟན་བཞུགས་ཕུལ་ཡ་གི་ཞལ་བཞེས་ཐོབ་ཡོད་རེད། ཨ་ནི་བརྟན་བཞུགས་དང་དེ་ནས་ཨ་ནི་ཆོས་ཕྱོགས་ཀྱི་མཛད་སྒོ་བྱས། དེ་འདྲ་ཡིན་ཙང་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྱྭ་དེ་ལས་རྩ་འགངས་ཆེ་བ་མེད་ཙང་། སྐུའི་སྲུང་སྐྱོབ་དེ་ཚོའི་སྒང་ལ་ད་སུད་སི་ནང་ལ་ད་གཙོ་གཅིག་སུད་སི་གཞུང་གི་ཐུགས་འགན་བཞེས་ཀྱི་ཡོད་རེད་པ། དེ་ཚོ་ག་འདྲ་ཡོད་དམ། ལགས་རེད། ད་གཙོ་བོ་དེ་སུད་སི་གི་དབུས་གཞུང་ནས་དབུས་ཀྱི་ཉེན་རྟོག་པ་ཚོ་གི་འགན་བཞེས་གནང་གི་ཡོད་རེད། ད་ག་ནང་བཞིན་གྱི་མངའ་སྡེ་ཛུ་རིག་མངའ་སྡེ་གི་ཉེན་རྟོག་པ་ཚོ་རེད། ད་ག་ནང་བཞིན་གྱི་ཛུ་རིག་གི་གྲོང་ཁྱེར་གྱི་ཉེན་རྟོག་པ་ད་ཅིག་department ཞུ་དགོས་རེད་པ། ད་ལྷན་ཁང་གསུམ་མཉམ་རུབ་ཐོག་ནས་ཨ་ནི་སྐུའི་སྲུང་སྐྱོབ་ཀྱི་འགན་བཞེས་གནང་ཡོད་རེད། འདི་ཆ་ཚང་ཅིག་ང་ཚོ་ཚོགས་འདུ་རབ་དང་རིམ་པ་མང་པོ་ཅིག་ཚོགས་ནས་ཆ་ཚང་གྲ་སྒྲིག་ཡིན་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་སུད་སི་དང་ལིག་ཏེན་ཤི་ཊན། དེ་ནས་ཧྥ་རན་སི། སྦེལ་ཇམ། ཇར་མ་ནི་ནས་ཨ་ནི་ང་ཚོ་སྐུ་སྲུང་ཟུར་པ་ཁག་མང་པོ་ཅིག་ཕེབས་ཡོད། ཁོང་རྣམ་པ་ཚོ་གིས་ཐུགས་འགན་འདི་བཞེས་གནང་གི་ཡོད་རེད། ད་འགན་གཙོ་བོ་འདྲ་བོ་ཅིག་དོན་གཅོད་ལས་ཁུངས་ལ་ཡོད་ཙང་། ཨ་ནི་ང་ཚོ་དོན་གཅོད་ལས་ཁུངས་ངོས་ནས་ཅིག་ལས་འགན་འདི་ཆ་ཚང་ད་ལྟ་ང་ཚོ་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས་བཞེས་གནང་གི་ཡོད། ད་དེ་འདྲ་ཡིན་ན་དུས་ཚོད་ཐུང་ཐུང་ཞེ་པོ་ཅིག་གི་ནང་ལ་རྣམ་པ་ཚོ་དེ་ཚོགས་ཁང་གྲ་སྒྲིག་གནང་བ་རེད་བ། ཚོགས་ཁང་གྲ་སྒྲིག་གནང་། ཚོགས་ཁང་དེ་ཆེན་པོ་ཡོད་རེད། སུད་སི་ཚོགས་ཁང་དེ་ཆེན་པོ་བྱས། ཊི་ཀེ་ཊི་གཏོང་ཡ་ཅིག་ཡོད་རེད་བ། ད་དེ་ཚོ་དུས་ཚོད་ཐུང་ཐུང་ཞེ་པོ་ཅིག་གི་ནང་ལ་གོ་སྒྲིག་གནང་བ་ཡིན་ཙང་། ཊི་ཀེ་ཊི་འགྲེམས་ཡས་ཀྱི་ཐོག་ལ་ཏན་ཏན་གཞན་དག་ཡིན་ན་སྔོན་མ་དེ་ཚོ་དུས་ཆེན་ཆེན་པོ་དེ་འདྲ་བཏང་ཡ་ག་ལ་གཞས་བཏང་ཡ་དང་དེ་འདྲ་བྱེད་པའི་སྒང་ལ་ཁོང་ཚོར་དཀའ་ངལ་འཕྲད་ཀྱི་འདུག་ག་སྔ་ས་ནས་མ་བྱས་ན་སྐུ་ངལ་འཕྲད་མ་སོང་ངས། ལ་ད་འཛིན་བྱང་ཆ་ཚང་ཅིག་ཧ་ལམ་ཆུ་ཚོད་24ནང་ལོགས་ལ་ཡང་འགྲེམས་སོང་། མཇུག་ཏུ་ཕེབས་བསུ་ཕེབས་མཁན་ཁག་ཅིག་ལ་དགོངས་ཚུལ་དང་ཚོར་བ་ཇི་བྱུང་བཀའ་འདྲི་ཞུ་གི་ཡིན། All of us, it has been a dream, and for me especially, it will be a dream come true. ང་ཚོ་ནི་སོག་ཡུལ་གྱི་ཉེ་འདབས་ག་མེ་ལི་ཡ་ནས་ཡིན། ང་ཚོས་རིང་པོ་ཞིག་ནས་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཞལ་སྔ་ནས་གསུང་ཆོས་དང་ཞལ་མཇལ་ཞུ་རྒྱུའི་སྐོམ་པ་ཆུ་འདོད་ལྟར་གྱི་སྨོན་ལམ་འདི་དེ་རིང་དངོས་སུ་གྲུབ་སོང་ཅེས་དགྱེས་ཚོར་དང་བཅས་འགྲེལ་བརྗོད་གནང་བྱུང་། ཚོར་བ་དཔེ་མི་སྲིད་ཡག་པོ་བྱུང་སོང་། དམིགས་བསལ་ད་སྤུ་གུ་དེ་ཚོས་ནམ་རྒྱུན་ནས་ད་རྒྱལ་བ་རིན་པོ་ཆེ་ཞེས་ང་ཚོའི་ནང་ལ་ཡ་ད་ཕྱག་ཆེན་པོའི་དེ་འདྲ་བྱེད་འོ་ར། དེ་རིང་མིག་མཐོང་ལག་ཟིན་གྱི་གཅིག་འདུག་བྱས་མཇལ་ཡ་བྱུང་ར། ད་ཁོ་རང་ཚོ་དངོས་གནས་ཡིད་ཆེས་བྱས་མ་ར། ང་ཡང་དཔེ་མི་སྲིད་དགའ་བོ་བྱུང་སོང་། སྤུ་གུ་གསུམ་ཁྲིད་བྱས་སླེབས་བསྡད་ཡོད་ར། གསོལ་མགྲོན་ཁང་གི་སྒོ་འགྲམ་དེར་སྒྲོལ་མ་ལྷ་མོ་ལགས་ནས་རྟེན་འབྲེལ་མཚོན་ཆེད་དུ་རྣམ་ཐར་ཞིག་ཀྱང་འབུལ་གནང་མཛད་སོང་། ཚེས་25གསུང་ཆོས་དངོས་གཞིའི་ཉིན་ཚོགས་ཁང་ཞོགས་པའི་ཆུ་ཚོད་7པའི་ཐོག་དབུ་འབྱེད་གནང་གི་འདུག་དེ་བཞིན་ཉིན་དེར་གཞོན་སྐྱེས་ཚོའི་ཆེད་དུ་འཇར་མན་གྱི་གསུང་སྒྱུར་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་ར་ཁང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་གནམ་གྲུ་ཐང་གི་ཉེ་འདབས་ཧོལ་ཊོན་གསོལ་མགྲོན་ཁང་གི་མདུན་ནས་ཞུ་གི་ཡོད།